ད་ད་ལྟ་ང་ཚོའི་གི་ཕྱི་ཟླ་བདུན་པའི་གི་ཚེས་པ་2ཉིན་མོ་དེ་ལ་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ལགས་ཡང་ན་བློ་དགའ་རང་བཙན་ལགས་ཁོ་རང་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་ཞུགས་འབུལ་གནང་རེད། དེ་འདྲའི་གི་ཐོག་ནས་ད་ད་ལྟ་བར་དུ་བོད་པའི་གནས་སྡོད་བྱེད་སའི་གི་ས་གནས་ཚང་མ་ལོགས་ལ་ཚ་ཚ་འུར་འུར་གྱི་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་ལྷག་པར་དུ་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཆོས་ཕྱོགས་ཀྱི་ད་བྱ་བ་ཞུ་ནས་རེད། ཆོས་ཕྱོགས་ཀྱི་སྒྲུབ་དགོས་ཚང་མ་སྒྲུབ་བྱས་ད་རིང་ད་བདུན་ཚིགས་དྲུག་པ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་དམ་པ་ཁོང་གིས་བློས་བཏང་དེ་འདྲ་ཞིག་གནང་རྒྱུ་ལ་བརྟེན་ནས་ང་ཚོ་བོད་མི་མང་ཚང་མ་ལོ་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་མཉམ་འཛོམས་ཐུབ་ཀྱི་ཡོད་པ་དང་གཅིག་སྒྲིལ་གྱི་བརྡ་ལན་དེ་རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་ཞེ་པོ་ཅིག་བཏང་ཐུབ་པ་བྱུང་ཡོད་རེད། འདི་རྣམ་པ་ཚོ་ཚང་མ་ལོག་གི་ད་ང་ཚོ་མང་ཚོགས་ཀྱི་ཐོག་ནས་སྤྱི་པའི་གི་དོན་དག་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་རྣམ་འགྱུར་དེ་ད་རིང་ཤུགས་ཆེན་པོ་ཞེ་དྲག་བསྟན་གནང་ཤག་བསྟན་གནང་སོང་། དེ་འདྲ་ཡིན་དེ་དུས་རྣམ་པ་ཚོ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་འབྲེལ་བའི་ཐོག་ནས། ད་བོད་མི་སྒྲིག་འཛུགས་ཀྱིས་གནང་དགོས་ཡས་དེ་ཆ་ཚང་ཞིག་བོད་མི་སྒྲིག་འཛུགས་ཀྱིས་བསྣམས་ནས་ཕེབས་ཀྱི་རེད། འཛིན་སྐྱོང་གི་ཐོག་ནས་གནང་དགོས་ཡས་ཁག་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་འཛིན་སྐྱོང་གིས་གནང་ནས་ཕེབས་ཀྱི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གནང་དགོས་ཡས་དེ་ཚོ་ཚང་མ་ལོ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གནང་གི་རེད། མང་ཚོགས་ཀྱིས་གནང་དགོས་ཡས་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱིས་གནང་དགོས་ཡས་འདི་མུ་མཐུད་བྱས་ད་ལྟ་ནང་བཞིན་གནང་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ས་མཚམས་དེ་ཟིན་པའི་ཐོག་ནས་ང་ཚོ་ནང་ལོགས་ལ་ད་ཕན་ཚུན་གཅིག་གིས་གཅིག་ལ་མཛུབ་གུ་བཙུགས་རེས་རྩེད་མ་དགོས་པའི་ཐོག་ནས་སོ་སོ་སོའི་འགན་འཁྱེར་བའི་ཐོག་ནས་ལས་འགུལ་སྤེལ་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་མ་གཏོགས་གཅིག་གིས་ད་ལྟའི་གི་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་རྒྱལ་སྤྱིའི་གི་ནང་ལོགས་ལ་ད་ད་ལྟ་གཅིག་བོད་དོན་གྱི་ཐོག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་ཡོད་རེད། ང་ཚོ་ལ་ཡང་དངོས་གནས་དྲང་གནས་ཡིད་སྐྱོ་བའི་གི་ད་གང་ལྟར་གནས་སྟངས་དེ་འདྲའི་འུ་ཐུག་ཐབས་ཟད་ཀྱི་ད་རྒྱ་ནག་གིས་བོད་ནང་ལོགས་ལ་དེ་ག་ཙམ་གྱི་གདུག་རྩུབ་དང་དྲག་གནོན་བྱེད་ཀྱི་ཡོད་རེད་དེ། ད་བཙན་བྱོལ་ནང་ལོགས་བསྡད་བྱས་ང་ཚོའི་གི་ལས་དོན་སྒྲུབ་དགོས་ཡ་ད་ད་ལྟ་བློས་བཏང་གནང་བཞག་རྒྱུ་དེ་རེད། ད་ཡིན་ནའི་རྒྱལ་སྤྱིའི་གི་ཐོག་ནས་ཨ་རི་གི་སྲིད་གཞུང་གི་ཐོག་ནས་རེད། རྒྱ་གར་གཞུང་གི་ཐོག་ནས་རེད། འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ནས་ཚང་མ་ལོག་གི་དོ་སྣང་བྱས་ནས་ལྟ་བསྡད་ཡོད་རེད། དེ་འདྲ་ཡིན་དེ་དུས་བོད་མིའི་སྒྲིག་འཛུགས་ལ་མ་འོངས་པ་ལ་ཡང་ཅིག་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་མ་ཡོང་ཡ་གི་ཆེད་དུ་ང་ཚོ་མང་ཚོགས་ནང་ལོགས་སྐབས་རེ་སྐབས་རེ་ཚོར་བ་དང་འབྲེལ་བྱས་ཡང་མར་ཅིག་འགོ་སྲིད་སྐྱོང་ནས་བྱས་བྱས་མར་ཐང་སྟེང་ཐོན་དགོས་ཀྱི་འདུག་གསུང་ཡ་དང་དེ་འདྲའི་ཚོར་བ་དང་སེམས་ཤུགས་ཀྱི་ཐོག་ནས་གསུང་དང་གསུང་གི་ཡོད་རེད། དེ་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་དེ་ས་མཚམས་དེ་ཟིན་མ་ཐུབ་པ་ཡིན་ན་རྒྱ་ནག་ལ་དགོས་ཡས་ཀྱི་ལག་ཆ་ཆགས་ཡས་ཀྱི་ཡིན་པ་འདི་རྣམ་པ་ཚོ་གསལ་བོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ད་ལྟ་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་འདི་གི་རྒྱབ་ལ་བརྒྱུད་སྐུལ་བྱེད་མཁན་སུ་འདུག་སུ་མི་འདུག་འདི་དངོས་གནས་དྲང་གནས་ཀྱི་བོད་མི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་གང་ལྟར་མཚན་མར་བྲུ་ཡས་ཀྱི་ཐབས་ཤེས་དང་ནག་ཉེས་བཙུགས་ཡས་ཀྱི་སྲིད་ཇུས་ཅིག་ད་ད་ལྟ་བར་དུ་ཧམ་བཤད་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། འདི་ཚོའི་གི་ཐོག་ལ་ང་ཚོ་མང་ཚོགས་ཀྱིས་བསམ་ཤེས་གནང་བྱས་གཟབ་གཟབ་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ད་ལྟ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། རང་བཙན་གཙང་མའི་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ན་འདི་ལ་རྒྱག་གཅིག་མཆོང་གཅིག་གི་ཐོག་ནས་རྒྱབ་སྐྱོར་ཡོད་ཟེར་ནས་ཞུ་གི་ཡིན། ང་ཚོ་ཁ་གཏད་བཅག་ས་དེ་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། ཕར་ཁ་གཏད་ནས་ཁ་གཏད་བཅག་པ་ཡིན་ན་ཏན་ཏན་ང་ཚོ་ནུས་པ་ཅིག་ཐོན་གྱི་རེད་བསམ་གྱི་འདུག་དེ་མ་གཏོགས་གཅིག་གིས་ང་ཚོ་ནང་ལོགས་ལ་ཕར་མཛུབ་གུ་བཙུགས་ཚུར་བཤད་བྱེད་རེས་བཙལ་བ་ཡིན་ན་མི་གཅིག་དང་སྒེར་དང་སུ་གཅིག་ལ་ཕན་གྱི་མ་རེད་ཟེར་ནས་ངས་དེ་རིང་འདི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་སྐད་ཆ་འདི་བཤད་ཀྱི་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་གཟབ་གཟབ་གནང་རོགས་བྱེད། བབ་བརླིང་བརྟན་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་དེ་ཚོ་ཡ་རབས་བཟང་སྤྱོད་ཡོད་ཟེར་ལབ་ནས་ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལོགས་ལ་བོད་དང་བོད་མི་ལ་ཆེ་མཐོང་འཛམ་བུ་གླིང་ནང་ལ་ཡོང་བསྡད་ཡ་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་ཐོག་ནས་ཡོང་གི་ཡོད་རེད། འདི་ང་ཚོས་ཀྱི་མ་ཉམས་པ་བྱེད་བྱས་ཨ་ནི་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། རྣམ་པ་ཚོ་ག་རེ་གནང་གི་ཡོད་པ་ཡིན་ནའི་དེ་ཚོ་གཞི་ལ་བཞག་པའི་ཐོག་ནས་བཟང་སྤྱོད་ཁྲིམས་མཐུན་གྱི་ཐོག་ནས་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད་ཟེར་ལབ་ནས། དེ་འདྲ་ཅིག་ཞུས་པའི་ཐོག་ནས་ངས་དེ་རིང་དེ་སྐད་ཆ་མང་པོ་བཤད་མ་དགོས་པ་བྱས། ད་གལ་ཆེ་ཤོས་འདི་ད་ལྟ་ཅིག་བོད་ཀྱི་ནང་ལོགས་ལ་རྒྱ་ནག་སྲིད་གཞུང་གི་ཐོག་ནས་སྐུ་ངོ་དོན་གཅོད་མཆོག་གིས་གསུངས་པ་གཞིར་བཟུང་རེད། མི་རིགས་མཐུན་སྒྲིལ་གྱི་ཐོག་ནས་ད་ཁྲིམས་ཡིག་ཅིག་ལག་ལེན་བསྟར་བྱས་སྤྱི་ཟླ་བདུན་པའི་ཏ་རིག་1ནས་ལག་ལེན་བསྟར་ཡོད་རེད། འདིའི་ཁྲིམས་ཡིག་འདི་གི་ནང་ལོགས་ལ་ང་ཚོ་མང་ཚོགས་ཀྱི་ནང་ལོགས་ནས་གོ་རྟོགས་ག་ཚོད་ཅིག་ཡོད། ཁྲིམས་ཡིག་འདི་གི་ནང་དོན་ག་རེ་རེད། འདི་གསར་འགོད་པ་ཡིན་པ་ཡིན་ནའི་རེད། མང་ཚོགས་ཀྱི་ནང་ལོགས་ནས་ཡིན་པ་ནི་གཞོན་སྐྱེས་ཚོ་ལྷག་པར་དུ་ང་ཚོས་ཀྱི་གོ་རྟོགས་སྤེལ་དགོས་ཡ་དང་འདི་ནང་དོན་འདི་དྲི་བ་སླེབས་སོང་ན་འགྲེལ་བཤད་རྒྱབ་དགོས་ཡ། ད་དེ་ཚོ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཡ་དང་འགྲེལ་བཤད་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་དོན་ཚན་གསུམ་གྱི་ནང་ལ་བསྡུས་བསྡད་ཡོད་རེད། ད་ལྟ་ཁྲིམས་ཡིག་ཁྲིམས་འགལ་འདི་ལག་བསྟར་བྱེད་བྱས་འདིའི་ནང་ལོགས་ལ་དང་པོ་འདི་རྒྱལ་མཚམས་བརྒལ་བའི་གི་དྲག་གནོན་ལབ་ཡ་དེ་རེད། Transnational རི་པི་རེ་ཤན་ཞུ་ཡ་དེ་རེད། དེའི་ནང་དུས་དེའི་ནང་ལོགས་ལ་ད་ང་ཚོ་རྒྱལ་ཁབ་ཕྱི་ལ་བསྡད་མཁན་ཡིན་པ་ཡིན་ནའི་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་རྒན་བདག་གི་སྐད་ཆ་བཤད་པ་ཡིན་ན་རེད། དེ་ལ་དེ་འདྲའི་གི་ཅིག་རྣམ་འགྱུར་བསྟན་པ་ཡིན་ན་དེ་ལ་ད་ག་འདྲ་རྒྱ་ནག་གཞུང་གི་ཐོག་ནས་ག་རེ་ཞུ་དགོས་རེད། ཁྲིམས་ཀྱི་ཐོག་ནས་ཨ་ནི་ཉེས་པ་བཏང་ཡས་ཀྱི་ད་ག་འདྲ་ཐབས་ཤེས་བཏང་ཡས་ཀྱི་ལམ་ཁ་ཅིག་ད་ག་འདི་རེད། གཉིས་པ་དེ་ལ་དོན་ཚན་གཉིས་པ་དེ་ཆོས་དད་རང་དབང་དང་འབྲེལ་བ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་འགྲོ་སྟངས་དང་དེ་རང་དབང་གི་ཐོག་ནས་ཆོས་བྱེད་ཡས་མེད་པ་བྱས། རྒྱ་ནག་དམར་ཤོག་གཞུང་རང་གི་ཨ་ནི་གཏན་འབེབས་བྱས་བྱས་དེའི་གི་ཐོག་ལ་འགྲོ་དགོས་ཡས་ཆོས་དད་རང་དབང་དང་འབྲེལ་བ་ཆགས་བསྡད་ཡོད་རེད། མཐའ་མ་དེ་ལ་ང་ཚོའི་སྐད་ཡིག་རིག་གཞུང་རེད། སློབ་གྲྭ་གཞི་རིམ་སློབ་གྲྭའི་གི་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་གཏན་འབེབས་བྱས་བྱས་ཕྲུ་གུ་གི་སློབ་གྲྭའི་གི་སློབ་ཚན་ཚང་མ་ལོ་ད་བོད་ནང་ལོགས་ཀྱི་ཁ་ཆེ་མི་རིགས་ཡོད་རེད། ཡེ་ཤུ་ཡོད་རེད། གྲངས་ཉུང་མི་རིགས་ཚང་མ་ལོ་རྩ་མེད་བཏང་ཡ་བོད་རྒྱལ་ཁབ་དང་མི་རིགས་བརྩིས་པའི་གི་དེ་འདྲ་ཡིན་དུས་ད་ལྟ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཁྲིམས་ཡིག་ཞུ་ཡས་འདི་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་རྩ་བརླག་བཏང་ཡས་ཀྱི་ཁྲིམས་ཡིག་ཅིག་ཆགས་བསྡད་ཡོད་རེད། འདི་གི་ནང་དོན་དེ་ད་གང་ལྟར་བོད་ནང་ལོགས་ལ་ཅིག་བོད་པའི་གི་སྐད་ཡིག་རིག་གཞུང་ཚང་མ་མེད་པ། ད་ག་ནང་བཞིན་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་རིག་གཞུང་ཚང་མ་མེད་པ་བཟོས་བྱས་རྒྱ་ནག་རང་གི་ད་གང་ལྟར་སྐད་ཡིག་གི་ཐོག་ལ་འགྲོ་དགོས་ཡས་དང་འདི་ལག་བསྟར་བྱེད་ཡས་ཀྱི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། དེ་ཞེ་དྲག་གི་འདི་རེད། དེ་འདྲ་ཡིན་བསྡད་དུས་ད་ལྟའི་འདི་ཚོའི་གི་ཐོག་ལ་ད་བཀའ་ཤག་གི་ཐོག་ནས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཏན་ཏན་ལས་འགུལ་རབ་དང་རིམ་པ་ཡོང་གི་རེད། ད་ལྟ་དེ་སྐུ་ངོ་དོན་གཅོད་གསུངས་པ་གཞིར་བཟུང་རེད། ཕྱི་ཟླ་9པའི་ཚེས་5་6་7ཉི་མ་གཉིས་དང་ཕྱེད་ཀ་ཙམ་ཅིག་ང་ཚོ་བྱང་ཨ་རི་གི་ཚོགས་ཆེན་ཞིག་ཚུགས་ཀྱི་ཡོད་རེད། སོང་ཙང་ད་ལྟའི་གི་སྐུ་ལུས་ཞུགས་འབུལ་དང་འབྲེལ་བའི་ཐོག་ནས་རེད། གཞི་རྒྱ་ཆེ་བའི་ལས་འགུལ་གྱི་གནད་དོན་དང་འབྲེལ་བའི་ཐོག་ད་ལྟ་ང་ཚོ་བྱས་ཚར་བ་ལས་བྱེད་རྒྱུ་མང་ང་བསྡད་ཡོད་རེད། གཞུང་གི་ངོ་བོའི་ཐོག་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ག་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚོ་རེད། མཉམ་རུབ་ཀྱི་ཐོག་ནས་ད་མ་འོངས་པ་ལ་ཕྱི་ཟླ་9པའི་གི་བྱང་ཨ་རིའི་གི་ཚོགས་ཆེན་ཚུགས་ཚར་བའི་རྗེས་ལ་རིམ་པས་ཀྱི་རྣམ་པ་ཚོ་ས་གནས་ས་ཐོག་ལ་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཚོས་ཀྱི་གསལ་བསྒྲགས་གནང་གི་རེད། ད་ག་ནང་བཞིན་གྱི་གསལ་བསྒྲགས་ཐོན་ཡོང་གི་རེད་ལབ་ནས་འདི་ཞུ་ཡས་ཡིན། འདི་ཡིན་དུས་མ་འོངས་པ་ལ་ང་ཚོའི་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་ལས་འགུལ་འདི་མུ་མཐུད་བྱས་སྤེལ་དགོས་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡས་ཡིན། Free Tibet, China out! Free Tibet, China out! Tibet belongs to Tibetans! Tibet belongs to Tibetans! Tibet was never part of China! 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 Tibet belongs to